ཞོགས་པ་བདེ་ལེགས་ཚང་མ་ལོ། དེ་རིང་ཞོགས་པ་སྔ་པོ་གཉིད་སད་ཟེར་ཨ་ནི་འོ་འདི་པཱ་ལགས་དང་ཨ་མ་མཉམ་དུ་འདུག་སེ་ནི་ཞོགས་པ་ལ་ཨ་ནི་ཝོག་འགྲོ་ཡིན། མོར་ནིང་ཝོག། དེ་རིང་ཉི་མ་གུང་སེང་ཡིན་ཙང་ཨ་མ་མཉམ་དུ་འདུག་སེ་ནི་ཨ་ནི་ཁྲོམ་ལ་མཉམ་དུ་འགྲོ་ཡ་ཡིན་པ། ཨ་ནི་ཨ་མ་དམིགས་བསལ་ད་གལ་ཁོ་ཞིག་ཉོ་མེད། ཡིན་ནའི་ཨ་མ་ཡིས་འདི་ཉོ་དགོས་ལ་ཤ་ཉོ་དགོས་ལ་ས། ཤ་འདི་ཁ་འདི་དངོས་འདི་ལ་གོང་ཚད་རེད་ཤག་ཟླ་བ་གཅིག་ཡ། ཁོང་ཚོ་ཕ་ཀན་སི་ལ་འགྲོ་ཤག་ཝེ་ཀེ་ཤན་ལ། ཨ་ནི་ཚུར་སླེབས་ས་ཤག་ཨ་ནི་ང་ཚོ་གཉིས་ཤ་ཉོ་བར་འགྲོ་དུས། ང་འདི་ད་མེད་ད་ནི་ཕྲུ་གུ་སྐྱེ་དུ་ཤི། མེད་ད་ནི་མེད་ད་ནི་ང་སྐོར་ར་རྒྱག་ཡིན། འདི་རྒྱུན་ཡ་མ། འདི་ཞིམ་མདོག་འདུག 3,5 euro, eh? Yeah. 3,5 euro. Oh, yeah, it's good. It's 1 euro fish. Hello, ཚང་མ་ལོ་བདེ་ལེགས། ནམ་ལ་ཚང་མ་ལོ། Welcome to my YouTube channel. དང་པོ་ཚང་མ་ལོ་ལ་ནི། དེ་རིང་ང་དང་ཨ་མ་གཉིས་ང་ཚོ་ཞོགས་ཀས་པཱ་ལགས་དང་ཨ་མ་ང་ཚོ་ཝོག་འགྲོ་དགོང་དག་ད་ཉིན་གུང་ཟེར་ང་ཚོ་འདི་ཆ་ལེ་ཧ་རེ། ཨ་མ་ང་གཉིས་ད་ཁྲོམ་ལ་ལྟ་ག་སླེབས་ཡིན་པ། ཁྲོམ་ལ་ཁྱོད་ཚོ་མཁྱེན་ཚད་རེད་ད། ད་ཤིང་ཏོག་ཚང་མ་ཨ་མ་ཕི་རེ་ཤི་ཕི་རེ་ཤི་རེད་ཤག་དེ། ཨ་ནི་ཨ་མ་ང་གཉིས་དེ་རིང་ཁྲོམ་ལ་ལྟད་མོ་ལྟ་ག་སླེབས་ཡོད་ར། ས་ལ་སྒོར་མོ་དེ། ཨ་ལེ། ཡ་ལྔ་ལ་སྒོར་མོ་5་ལ་ས། ས་ལ་སྒོར་མོ་5། གཅིག་ལ་སྒོར་མོ་2་དེ་ཡིན་ལ། ཨ་ལེ། ས་ཚི་ས་ལ་ཁ་ཐོག་ལ་ཡིན། ཧ་ཤ་གོབ་ཏོ་ཡོད། ཨ་ནི་ཨ་མ་ངའི་ཁྲོམ་ལ་ལྟད་མོ་ལྟ་ག་སླེབས་མཉམ་དུ། ཨ་ནི་ལྟད་མོ་ཆུང་ཆུང་རོ་ཞིག་བཟོས་ནས་ཡིན་ཏེ་འོང་བསམ་སི་ར། ཚང་མ་ལོ་ཨ་ནི་ལྟད་མོ་འདི་ད་དེ་རིང་ཕི་ལིས་ཚང་མ་མིག་སི་རོ་ཆགས་སི་ར། ཨ་ནི་ག་རེ་ཟེར་རྒྱུ་ཚང་མ་ཚང་མ་ལོ་ཨ་ནི་ཡུ་ནང་གོ་ཨ་ནི་ལ་ཞེན་ད་ཁོ་ད་གང་ལ་ཡིན་ཏེ། ཡ་ཡ། དེ་ལ་ནི་རླུང་འོད་ཀྱི་ཡོད་ར། ཨ་མ་ང་ཡི་ཏྲ་ད་འདི་འོད་ཀྱི་འདུག་ཨ་མ་ཅག་རླུང་པ་ཡེ་འདུག་དེ་ལ། ནི་ཅ་ལག་ཉོ་ཡ་ཚང་མ་ཉོས་ཚར་ཡིན། ཨ་མ་ང་གཉིས་ཇ་གཅིག་བཏུང་ཡིན་པ། ཨ་ནི་ཨ་མ་ཡི་ཇ་ཀ་པི་ཅི་ནོ་ང་ངའི་ཀོ་ཧྥི་ལ་ཏེ་ལྔ་ཡིན་པ། ཡིན་ནའི་སྤྲད་དུས་ཨ་ནི་ཨ་མ་ལ་ལ་ཏེ་སྤྲད་དེ་ང་ལ་ཀ་པི་ཅི་ནོ་སྤྲད་ས། ཨ་ནི་ཀ་པི་ཅི་ནོ་ནང་དེ་ཨོམ་ཀོ་ཧྥི་མང་པོ་ཡོད་རེད། ལ་ཏེ་ནང་དེ་ཨོམ་མང་པོ་ཡོད་རེད། ང་ལ་ཏེ་དགའ་ཡོད་ར། ཨ་ནི་ཨ་མ་ང་གཉིས་ཚར་བ་དང་ཨ་ནི་ཨ་ཀྲེན་ལ་སོ་ང་ཚོ་མཉམ་དུ་ཡ་ཇོ་ཡིན་བྱེད་ག་ང་ཚོ་བ་ཡ་བ་སེ་ལ་ཡ་ཡིན་ནའི་རྒྱ་གར་ཚོང་ཁང་ནང་ཡིན་སའི་ལས་ཀ་ད་མེད་ར། ཡ་ཆུ་ཁྱེར་ཉོ་ག་ནས་ཡིན་ནའི་རྒྱ་གར་ནང་འཛུལ་ཕྱིན་པ། ཨ་ནི་རྒྱ་གར་ཚོང་ཁང་ཟླ་བ་མར་ཀེ་ཀེ་སྐར་མ་གཉིས་སི་འགྲམ་དེ་ལ་ཡོད་རེད། ཨ་ནི་དེ་ནང་ལོགས་ད་རྒྱ་གར་ཅ་ལག་ག་རེ་དགོས་ན་ཟ་ཡ་འཐུང་ཡ་རྙིང་པ་ཚང་མ་འདུག་སེ་ཆ་ཚང་ཡོད་རེད། ཨ་ནི་ཁྱེད་རང་ཚོ་གལ་སྲིད་འགྲོ་མ་མྱོང་དེ་འདྲ་ཡོད་ན་ནང་ལོགས་ལ་འདུག་སེ་ལྟ་ག་ཤོག་ད་ཁྱེད་རང་ཚོ་རྒྱ་གར་ལ་ཟ་སྙིང་བྲོ་ཡ་རྙིང་པ་དང་ཅ་ལག་རིགས་དང་ད་ག་ཡོད་ཚང་མ་ཡོད་རེད། ད་ང་ཚོ་རྒྱ་གར་ཚོང་ཁང་ནས་ཀྲུང་མ་ལེན་པ། ཨ་ནི་དེ་ང་ཚོ་གསུམ་གྱིས་ཨའི་སི་ཀྲིམ་རེ་རེ་ཉོས་ཡོད། ངས་ཨའི་སི་ཀྲིམ་དེ་ག་རེ་ལ་ཚང་མ་ལ་ད་ཧ་གོ་ཚོ་བ་ཅི་ད། ཧ་གོ་ཡིན་ཟེར་བར་ཀོ་མེན་ཊི་བྲིས་རོགས་གནང་། ཚང་མ་ཨའི་སི་ཀྲིམ་རེ་རེ་ཉོས་ར། དེ་ཨ་མ་ཡི་ཨའི་སི་ཀྲིམ། ཨའི་སི་ཀྲིམ། མི་ཚང་མ་ཨའི་སི་ཀྲིམ་རྡོག་རྡོག་རེད་ད། ཨ་མ་གི་ཨའི་སི་ཀྲིམ་ནར་ནར་རེད་ཤག་ང་དྲན་ད་ཨ་མ་གཉིས་གཅིག་རེད་ཤག་དེ། ཁུ་ཚུར་དེ་ཅོ། ལ་ཀྲུ་ཡོད་ད། ཨ་སི་ལ་ཀྲུ་བོ། ན་ཤ་ཤ་ཨ་མ། ད་ཐུག་གི་འདུག་ཤ་ཡ། ཤ་ཀི་ལོ་ག་ཚོད་ཉོས་ར་མ། ཀི་ལོ་50། རེད། ཡན་ནི་ཀི་ལོ་15་འགྲོ། འདི་རེད། ང་འགྲོ་ཀི་ནི། ང་ཚོ་དེ། འདི་ལ་བསྡད་ས་ཡག་པོ་ཞིག་འདུག་དེ་ང་ཚོ་གསུམ་དེ་བསྡད་ཡིན། མ་གཞི། དཔེ་སྤང་དེ་ཧ་གོ་ཡོད་རེད་ཚང་མ་གིས། ང་ཚོ་གསུམ་གྱིས་ཨའི་སི་ཀྲིམ་ག་རེ་ཟ་ཡི་འདུག་ཚང་མ་ལོ། ཧ་གོ་ཡོད་ན་ཀོ་མེན་ཊི་ལ་བྲིས་རོགས་གནང་། ཨོ་ཡ། ངས་འདི་སྔོན་ནས་བརྙན་ཐུང་ནང་ལ་ཡིན་བསམ་སི་ར། ཡང་ན་ངས་ག་རེ། ད་ཨ་ཅག་ག་ཞིག་གིས་དྲི་བ་བཏང་རྒྱུ་དེ་ལན་རྒྱག་མཁན། ལན་རྒྱག་མཁན་དཔེ་མང་པོ་བྱུང་སོང་། ལན་རྒྱག་མཁན་མང་པོ་བྱུང་སོང་། ཚང་མ་ལོ་ཐུགས་རྗེ་གནང་། ཨ་ནི་ངས་ལན་བཏང་ང་གལ་སྲིད་ད་མང་ཆེ་འགྲོ་ད། ནི་རྒྱ་གར་ལ་རེད་ཤག་ར། རྗེས་མ་རྒྱ་གར་ལ་ང་ཐུག་པ་ཡིན་ན་ལན་ར། ཡིན་ན་ལན་རྒྱག་མཁན་དེ་ཚོ། ཨ་ནི་ངས་དངོས་གནས་ཁོ་རང་ཟེར་རེད་ད་ཨའི་སི། ཨ་ནི་ཐུགས་རྗེ་གནང་དཔེ་མང་པོ་ཡོད་ཚང་མ་ལོ། ཨ་ནི་ངས་ཀྱི་ད་དུ་དྲི་བ་བཏང་བྱས་ཁྱེད་རང་ཚོ་གིས་དོ་སྣང་བྱས་ནས་དུ་ལན་རྒྱག་པ་ལ་ཚང་མ་ལ་བཀའ་དྲིན་ཆེ་མང་པོ་ཡོད། ཨ་ནི་དངོས་གནས་ཁོ་རང་བྱ་དགའ་བས་ད་རྗེས་མ་ང་རྒྱ་གར་ལ་ད་མང་ཆེ་རྒྱ་གར་འགྲོ་ཡིན་ས་རེད། དེ་རྗེས་ང་བཏང་ན་ཡ་ཨ་ནི་ང་ཐུག་པ་ཡིན་ན་ཨའི་སི་དངོས་གནས་ཁོ་རང་བྱ་དགའ་ཡོད་ད། ཨ་ནི་ཁོ་ནེ་དར་ལེན་ནས་རྔན་པ་ཁྱེར་ལེན་ད་ཨེམ་སི་ཊར་ཌམ་པ་ཅིག་ཨ་ནི་ངའི་ཁ་ཅིག་གྲོགས་ག་འདྲ་ཡོད་ན། ལེས་དེ་ཌྲོན་ཅིག་ལེས། ད་ན། ཨ་མ་རྫོགས་ཨ་མ་ཁ། གྲོགས་ཞིམ་ཤོས་ང་རང་ཅིག་རེད་ཤག་ང་ཅིག་ཨོ་རི་ཇི་ནལ་རེད། ཀོ་ཧྥི་ཨོ་རི་ཇི་ནལ་ཞིམ་ཤོས་རེད་ཡ། ཨ་མ་ཡི་རྫོགས་ཤག་རྒན་གོག་ཟ་ག་ར་ནི། ཁ་ན་རྒན་གོག་ཧར་མ་རེད་ཡང་ད། ཨ་ན་མ་སི་ནི་ལོ་40་ར་ད། མོ་ས་རེད་ཡ། ཨ་མ་ལོ་ཨ་ཙི་ལོ་ཨ་ཙི་ལོ་40་ར། དེ་ལོ་ཨ་མ་ལོ་40་ན་ཨ་ཅང་ཡ་ལོ་15་ཡིན་གྱི་རེད། ང་ལོ་25་ཡིན། ན་མ་ཧ་སེ་ན་ཞེ་མ་ཉོང་མོ་ཉོས་ཁ་ཉོས་རང་ཚོ། ཨོ་ཡ་འདི་ཨ་ནི་ཨ་ཀྲན་གྱི་འདི་ཧ་རེད། ཀོ་ལ་ཆུ་ཡིན་ཀོ་ཀོ་ནཊ་ཀོ་ཀོ་ནཊ་སྤྱི་བཏང་ཡག་པོ་ཡོད་རེད། ཨ་ནི་ཨུ། ཟ་ཟ་ཟ། ཀོ་ཀོ་ནཊ་ཆུ་ན་སྐྲ་དེ་ཟབ་སྐྲ་མ་ལ་ཨ་ནི་སྐྲ་དེ་གོ་མི་འདུག་ཀོ་ཀོ་ནཊ་འགྲོ་འདུག་ཨ། སྨྱུག་པོ་དགོས་འདྲ། འདི་འདྲ་བོ་ཞིག་འདུག་ད། ང་ཚོ་གཉིས་ཀུ་ལ་འདི་ཉོས་ད། ཀུ་ཀུ་རི་ཁ་ཐ་པོ་མི་འདུག་ཨ་ནི་ད་ང་རང་དགའ་ཤོས་འགྲོ་ཅི་དང་། སི་རིང་ལྗང་གུ་ཉོས་ཤིག་ཨ་ནི་ཞི་མ་ག་ཉོས་ཞི་མ་ཉོས་མ་ར། འདི་ར་སྣུམ་ན་རེ་ན་ཆུང་མོ་ཆགས་དང་འདིར། ཨ་ལེ་ཀུར་ཀུར་ནི་ཡ། ཀུར་ཀུར་རི་ཁ་ཚོགས་མི་འདུག་ཡ། ཨོ་རི་ཇི་ནལ་མ་རེད། ཨོ་རི་ཇི་ནལ་རེད་ཡ། མ་ས་ལ་ཀུར་ཀུར་རི། ཅི་ཏྲོས་ཁོ་རང་ཨ་མེ་རི་ཀ་རེད། ཨོ་ཀེ། ད་ང་ཚོ་ཞིག་བསྡད་ཡིན་དེ་ལ་ག་ཅེ་ན། ནི་ག་ལེ་ག་ལེ་ནང་འགྲོ་ཡིན་པ། པཱ་ལགས་ཅི་ཞི་མ་ཟླ་བ་ནུ་ནུ་ནང་ལ་ཤར་བུ་ཚང་མ། ཁོང་མོ་ཚང་མ་དེ་ལ་བསྡད། ནུ་ནུ། ནུ་ནུ་ཨའི་སི་ཀྲིམ་དེ་ཨའི་སི་ཀྲིམ། ཧ། ལོབ་ཏོ་ཡོ་ཡི། ང་ཚོ་ག་དེ་རེད། ད་ང་ཚོ་ཁ་ལག་ཟ་ས་སླེབས་ཙམ་པ་གཅིག་བཏང་བྱས་ན་ང་ཚོ་ཁ་ལག་ཟ་ས་ཐུག་པ་ཟ་འགྲོ་ཡ། ང་ཐུག་པ་ཟ་སྙིང་འདོད་ཟ། ཨ་ནི་ཐུག་པ་ཟ་ས་འགྲོ་དུས་ཏག་ཏག་འོ་རོ་སྒོ་རྒྱག་ཤི་ར། ཨ་ནི་ང་ཚོ་རིང་ཨ་ནི་ཧོཊ་པོཊ་ཟ་ལེ། ཧོཊ་པོཊ་དང་ལ་སླེབས་པ་དང་ང་ཚོ་ལ་འདུག་བཞིན་སར་པ་རའི་སི་ཞིག་སྤྲད་སོང་། ད་འདི་སྐོར་ར་རྒྱག་ཞིག་ག་བ་ལ་བཞག་ཐུབ་པ་ཡིན་ན། ཨ་ནི་འདུག་བཞིན་ནི་ག་རེ་ང་ཚོ་ག་རེ་ཟ་རྒྱུ་ག་རེ་གཏོང་རྒྱུ་ ག་ལ་ཁྱེར་ན་འོ་འདི་འདུག་བྱས་ནས་འདི་རེད་ཤག་ར། རྔན་པ་སྤྲད་འདུག་ཁོ་རང་ཚོ་ནང་ནས་རྔན་པ་སྤྲད་འདུག་ར། ཅོ་ཅོ་འདི་གཅིག་ལག་པ་ཡག་པོ་ཡོད་རེད་ཡ། ཨ་ནི་ང་ཚོ་ཚང་མ་ནང་ནས་ཅོ་ཅོ་གིས་གཅིག་སྐོར་ར་རྒྱག་དེ་ང་ཚོ་ག་གཅིག་གི་ཧོཊ་པོཊ་ག་གཅིག་ཟ་ཡ་ག་གཅིག་གི་ཁོ་དེ་འདུག་བྱས་ནས་པེ་ས་སྤྲད་འོ་ཁྱེར་མ་སོང་ཅོ་ཅོ་གིས། རྔན་པ་ནང་ལོགས་སུ། ཨ་ནི་ནེག་སི་ལ་ཨ་ནི་འདི་དེ་རིང་འདི་ལ་ཡག་པོ་བྱུང་སོང་ཡ་ང་ཚོ། འདི་སྔོན་འདི་ལ་ཨ་འདི་མི་འདུག་དང་པོ། འདི་སྔོན་འདི་ལ་ད་ནོར་མལ་འགྲོ་རེད་ཤག་ད་ལྟ་འདི་ལ་སླེབས་དུས་ང་ཚོ་ནུ་ནུ་ལ་རྔན་པ་དཔེ་མང་པོ་སྤྲད་ཟེར་ར། ཨ་ནི་ག་རེ་ལས་བ་དང་ནུ་ནུ་ལ་ཤིང་ཏོག་དཔེ་མང་པོ་སྤྲད་སོང་། དེ་དང་མཉམ་དུ་ཨ་ནི་འདི་ནང་ལ་སྤུ་གུ་ཁ་ཅིག་ཐུར་མ་ཟ་ཁ་ལག་ཟ་དེ་འདྲ་ཡོད། དེ་འདྲ་ཨ་ནི་འདུག་བྱས་ནུ་ནུ་ལ་འདུག་བྱས་རྔན་པ་སྤྲད་ཟེར་ར། ཨ་ནི་རྔན་པ་སྤྲད་དེ་དང་མཉམ་དུ་ཨ་ནི་ཁ་དེ་ར་ཨ་ནི་ང་ཚོ་ད་ཚང་མ་ཚར་སོང་། ད་སྤྲད་ང་གཉིས་ཁ་ལག་ཉོ་ཕྱིན་འདུག་ད་ཧོཊ་པོཊ་ཟ་ན་ཁ་ལག་དམིགས་བསལ་ད་ཡོད་མ་རེད་ནི། ཤ་དང་ཚལ་རིགས་འདུག་བྱས་ནས་ནི། ཨ་འདི། འདི་ཡ། ཨ་ལ། འདི། My juice, this is my favorite. གལ་སྲིད་ཁྱོད་རང་ཚོ་ཧོཊ་པོཊ་ལ་ཟ་ག་འགྲོ་ར་ཨ་ནི་སྤུ་གུ་ལ་འདུག་བྱས་ནས་ཧོཊ་པོཊ་ལ་གད་ཁུག་ཅིག་སྤྲད་མེད་ན་དེ། ང་ཚོ་ཨ་ཅེ་ཀྲན་གྱི་རེ་སི་པི་གསར་པ་ལབ་སྟ་ཨ་ནི་སུབ་ཕྱེད་ཀ་དེ་ཁ་ཚ་བོ་ཕྱེད་ཀ་དེ་ཁ་ཚ་བོ་མེད་རྒྱུ་བྱས་དེ་ནང་ལོགས་ལ་འདུག་བྱས་ནས་ཐུག་པ་ང་ཐུག་པ་ཁྱོད་རང་ཚོ་བལ་ལ་རྒྱ་ཐུག་འདུག་ར། རྒྱ་ཐུག་འདུག་སེ་ང་བྱས་བལ་ནང་བླུགས་ད་ཨ་ནི་སྤུ་གུ་ལ་སྤྲད་འདུག་ར། དེ་དང་མཉམ་དུ་ཡང་བསྐྱར་ཁོ་ནི་ནུ་ནུ་ལ་རྔན་པ་གཅིག་རག་སོང་དོམ་འདི་རག་ཁོ་ལ་ར་དོམ་འདི་རྔན་པ་སྤྲད་ཁོ་ད་དོམ་འདི་ལ་ཡོད་གོ་ཁོ་དགའ་ར་ཨ་ནི་སྤུ་ར་སོ་རྒྱག་གི་འདུག་ར། ཨེ་ཅི་རྔན་པ་རག་སོང་། ད་ང་ཚོ་ཁ་ལག་ཟ་བྱས་ནང་འགྲོ་གི་ཡོད། ཨེ་ཏི་ཀི་ཏི་ཀི་ཏི། ཡིའུ་ཡིའུ་ཡིའུ། གོམ་པ་རྒྱོབ་གོམ་པ་རྒྱོབ། ཤོ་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 ནུ་ནུ་ཤོ་ལེ། ང་ཚོ་ཨ་མ་ཨ་མ་ཡིག་ཤོ་ལེ་ད། ད་ང་ཚོ་ཁ་ལག་ཟ་ནང་ལོག་འགྲོ་ཡིན། ཁ་ལག་མང་པོ་ཟ་རེད། Oh my god. ཆུ་ཚོད། ཤོ་ཤོ་ཤོ་ཤོ། ལོང་མེད་ཀྱང་མ་ར་ཅིག་གྱོན་འདྲ། ཨ་ནི། ཁ་ལག་ཆུ་ཚོད་8པ་ནས་ནང་ལ་འཛུལ་ར། 8པ་ནས་10དང་ཕྱེད་ཀ་ཟིན་འགྲོ་ཞིག་ད། ཧུ་དཔེ་མང་པོ་ཟ་རེད། ད་ནང་ལ་ལོག་འགྲོ་དུས། དེ་རིང་ངེད་ཀྱི་ཉིན་ཐོ་འདྲ་མི་འདྲ་བཟོས་ད། མང་པོ་འདི་འདྲ་བཟོས་ཚང་མ་འདི་འདི་མིག་སི་བྱས་ནས་སྤྲད་སྤྲད་འགྲོ་སྟངས་ཆགས། ཨ་ནི་ཚང་མ་ལོ་ཉེ་བོ་གནང་གོ། ཨ་ནི་ང་ཚོ་ཡང་རྗེས་མ་བརྙན་ཐུང་འདི་ལ་མཇལ་ཡོང་།